བཀྲ་ཤིས་བདེ་ལེགས་རྒན་ལགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཁྱོད་འདི་སློབ་ཚན་འདི་ང་ཚོ་བོད་པ་རིག་གཞུང་དང་འབྲེལ་བ་ཡོད་ཆོག་ཨ་ནི་འདི་ག་རེ་བྱས་ནས་ཁྱོད་འདི་འདེམས་ཁ་རྒྱག་ཡིན་དེ་རིང་གི་སློབ་ཚན་འདི། དེ་རིང་སློབ་ཚན་འདི་དབྱིན་ཇིའི་ནང་ལ་mental well-being ཟེར་གྱི་རེད་བ། ཡིན་ནའི་ད་བོད་སྐད་ནང་ལ་བསྒྱུར་དགོས་བྱུང་ན་དཀའ་ལས་ཁག་པོ་འདུག་བ། ད་ངས་ཕལ་ཆེར་བོད་སྐད་ནང་ལ་བསྒྱུར་བ་ཡིན་ན། ད་ཞི་བདེ་འདྲ་བོ་ཞིག་ཡིན་ས་རེད། ཞི་བདེ། སེམས་ཀྱི་ཞི་བདེ་ཐོབ་ཡ། སེམས་ཁམས་ཞི་བདེ་ཡོང་ཡ་གི་ཐབས་ལམ། ཨ་ནི་སེམས་ཁམས་ཞི་བདེ་གི་དེ་རིང་གི་བརྗོད་གཞི་འདི་ལ་སློབ་མ་ཆུང་ཆུང་དང་ཨ་ནི་མི་རྒན་པ་ཕ་མ་ཚང་མ་ལ་ཨ་ནི་ཁོ་ཕན་ཡ་འདྲ་བོ་ཟིག་དགོས་ནི་ད་ཅིག་ཕན་ཐོགས་ཡོད་པ་དེ་འདྲ་ཁྱོད་ག་རེ་ཟེར་གི་འདུག་ཨ་ལས་ལས། ད་དེ་རིང་ངེད་ཀྱི་ཐབས་གཙོ་བོ་དེ་ཏིང་ངེ་འཛིན་དང་གཅིག་སེམས་རྩེ་གཅིག་ཏུ་གནས་ཡ། རིག་པ་སྒྲིམ་དགོས་ཡ། ཨ་ནི་གཉིས་པ་དེ་དྲན་པ། གསུམ་པ་དེ་ཤེས་བཞིན། ད་འདི་གསུམ་གཞི་བཞག་ནས་དེ་ནི་དེའི་སྟེང་དུ་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས། ཨ་ནི་དེ་ནི་མི་ཚེའི་ནང་ལ་དཀའ་ངལ་དེ་འདྲའི་བྱུང་བ་ཡིན་ན། ཨ་ནི་དཀའ་ངལ་དེ་ཚོ་གདོང་ལེན་བྱེད་ཡ། འོ་འདི་བཤད་ཡ་ཡིན། ལགས་སོ་ལགས་སོ། ད་ཁྱོད་འདི་སྡེ་ཚན་འདྲ་བོ་བྱས་ན་སྡེ་ཚན་མ་འདྲ་བ་འདྲ་བོ་ཟིག་ད་ང་ཚོ་དཀར་ཆག་ལབ་གི་སྡེ་ཚན་ལབ་གི་རེད་བ། ཨ་ནི་ང་ཚོ་ད་ལྟ་གི་དེ་རིང་གི་ཁྱོད་སློབ་ཚན་འདི་ང་ཚོ་བོད་པ་གི་ནང་པ་གི་ལྟ་གྲུབ་ཡིན་ན་འདྲ་གི་སྤྱིར་བཏང་གི་བོད་པ་གི་རིག་གཞུང་དང་ཡང་མཐུན་པ་དང་མ་མཐུན་པ། ཨ་ནི་ང་ཚོ་རིག་གཞུང་ན་ཡང་འདི་ལྟ་བུ་འདི་འདྲ་ཁོ་འདུག་མི་འདུག་ཁྱོད་དེ་སྐོར་ཞིབ་འཇུག་ཕལ་ཆེར་གནང་ཡོད་ཀྱི། ལགས། ད་ངེད་ཀྱི་ད་ལྟ་བཤད་ཡ་དེ་གཞི་བཞག་ས་དེ་ནང་པའི་ནང་ཆོས་སེམས་ཁམས་རིག་པའི་དེ་གཞི་བཞག་པ་ཅིག་ལ། ད་དེའི་ནང་ལ་ཨ་ནི་ནང་ཆོས་ཀྱི་ཐ་སྙད་དེ་ཡོད་མ་རེད། དེའི་ནང་ལ་སངས་རྒྱས་ཐ་སྙད་ཡོད་མ་རེད། དེའི་ནང་ལ་ཞི་གནས་ལབ་ཀྱི་མ་རེད། ལྷག་མཐོང་ལབ་ཀྱི་མ་རེད། ཡིན་ན་ཡང་ནང་ཆོས་གཞིར་བཞག་པའི་སྒོ་ནས་དབྱིན་ཇིའི་ཐོག་ལ་ངས་ད་ལྟ་གྲ་སྒྲིག་བྱས་པ་འདི་ད་གོང་ས་མཆོག་གིས་གསུངས་པ་ནང་བཞིན་ཆོས་ལུགས་དང་མ་འབྲེལ་བའི་ད་སེམས་ཁམས་རིག་པ་འདུག་ཨ། ད་ད་རང་རེད། ངས་ད་ལྟ་ངས་དཔེར་ན་དཔེ་ཞིག་བཞག་པ་ཡིན་ན། ནང་ཆོས་ནང་ལ་ཞི་གནས། དབྱིན་ཇིའི་ནང་ལ་བསྒྱུར་ན་calm abiding། ཡིན་ན་ཡང་ངས་དེ་ག་རེ་ལབ་ཡོད་རེད་ཟེར་ན། psychological stability། སེམས་ཁམས་ད་བརྟན་པོར་གནས་པ་རེད་བ། ད་ག་ནང་བཞིན་ངས་ད་ལྟ་འདིའི་ནང་ལ་psychological flexibility ཟེར་རེད། ད་འདི་ནང་ཆོས་ནང་ལ་མ་ཆགས་པ། ཞེན་པ་མེད་པ། འོ་ད་དེ་འདྲ་རེད། ད་འདི་གི་ནང་ལ་ཐ་སྙད་གང་ག་ད་མི་ཚེའི་ནང་ཁ་ཡོད་ལག་ཡོད་ལ་ཕན་ཐོགས་ཡག་གི་དགོས་པ་གཙོ་བོ་ཡིན་དུས། ད་འདིའི་ནང་ལ་ནང་ཆོས་ཀྱི་ཐ་སྙད་དངོས་སུ་མེད་པ་ཅིག་ལ་ནང་ཆོས་ཀྱི་དོན་དང་ཉམས་ལེན་བྱེད་ཡ་ལས་སླ་པོ་བཟོས་པའི་ད་འཆར་གཞི་རེད། ལགས་སོ། ད་ཆོས་ཅན་ད་ལྟ་ང་ཚོ་ནང་ཆོས་ཀྱི་ད་ང་ཚོ་ཆོས་ཀྱི་སངས་རྒྱས་ཀྱི་མཚན་མེད་པ། ཨ་ནི་ཆོས་ཀྱི་ལྟ་གྲུབ་ར་དེ་འདྲ་གི་ཅིག་ཚིག་བེད་སྤྱོད་མ་བཏང་ཅིག་བསྡད་བཞག་ཨ་ནི་དེང་དུས་དང་མཐུན་པ། ཚན་རིག་དང་མཐུན་པ་ཅིག་བསྡད་བཞག་ཨ་ནི་ང་ཚོ་ནང་པ་གི་ལྟ་གྲུབ་ད་སེམས་བྱུང་ལབ་དགོས་རེད་བ། རེད། སེམས་བྱུང་གི་ལྟ་གྲུབ་ད་བྱང་ཆུབ་ལམ་སྒྲོན་ན་འདྲ་གི་ལམ་རིམ་ཆེན་མོ་ཡིན་ན་འདྲ་གི་ད་དེ་འདྲ་མང་པོ་ཡོད་ར། རྒྱལ་སྲས་ལག་ལེན་སོ་བདུན། འོ་དེ་ལྟ་བུ་གི་རིགས་ལམ་མཐུན་པ་ཅིག་ཨ་ནི་ང་ཚོ་མི་མང་ལ་ཕན་ཡ་སེམས་ཀྱི་དཀའ་ངལ་འཕྲད་ན་མང་ཆེ་སེམས་ཀྱི་དཀའ་ངལ་འཕྲད་དེ་ལ་ཕན་ཐོགས་རྒྱ་ཆེན་པོ་ཡོད་པ་དེ་གཟིགས་ཀྱི་ཡོད་རེད་བ། རེད་རེད་རེད་རེད། རེད་རེད། ད་ངེད་ཀྱི་ད་ལྟ་གཏམ་བཤད་བྱེད་ཡ་དེ་གཙོ་བོ་དེ་ཨ་རི་གི་མཐོ་སློབ་ནང་ལ་གཏམ་བཤད་བྱེད་ཡ་དེ་ཡིན་དུས། མཐོ་སློབ་ནང་ལ་ནང་ཆོས་བཤད་ཀྱི་ཡོད་མ་རེད། ཡིན་ན་ཡང་ནང་པའི་སེམས་ཁམས་རིག་པ་བཤད་ན་འགྲིག་གི་ཡོད་རེད། བྱས་ཙང་ད་ལྟ་ང་འདི་བཤད་ཡ་འདི་གང་ག་ནང་པའི་སེམས་ཁམས་རིག་པ་ཡིན་པ་ཅིག་ལ་དམིགས་བསལ་དེང་རབས་ཀྱི་སེམས་ཁམས་རིག་པ་འདི་ཡིན་དུས། ད་ངེད་ཀྱི་ད་ལྟ་གཏམ་བཤད་བྱེད་ཡ་འདི་ད་ དེང་རབས་ཀྱི་ནང་ཆོས་བཤད་སྟངས་དང་། དེ་ནི་དེང་རབས་ནུབ་ཕྱོགས་པའི་སེམས་ཁམས་རིག་པའི་རིག་པ་གཉིས་གཞི་བཞག་པའི་འདི། ད་གཉིས་ཀར་ནུབ་ཕྱོགས་དང་ཤར་ཕྱོགས་པའི་སེམས་ཁམས་རིག་པའི་རིག་པ་གཞིར་བཞག་ནས་བཤད་པ་གང་ཞིག་ཅིག་ལ་ཡང་མི་ཚེ་ད་ཁ་ཡོད་ལག་ཡོད་དེ་འདྲའི་ཕན་ཡག་གི་འཆར་གཞི་རེད། ལགས་སོ། ཁྱེད་ཀྱིས་ད་ལྟ་སློབ་གྲྭ་ཆེན་མོ་ནང་འདིའི་སློབ་ཚན་འདི་ཅི་ད་མི་མང་པོ་དེ་འདྲ་ཁ་ཡོད་ལག་ཡོད་ཀྱི་ཕན་སོང་དེ་འདྲ་ག་འདྲ་ཁྱེད་རང་གི་ད་ཚོར་སྣང་འདུག་ལབ་དགོས་ན་ཡང་ཁྱེད་རང་ཕིད་ག་རེ་ཟེར་དགོས་ད་ཁོང་ཚོ་ཁྱོད་ལ་ལན་འཇལ་ད་དཔེ་འདི་ཕན་ཐོགས་སོང་ཟེར་དེ་འདྲ་མང་པོ་བཏོན་སོང་ངས། རེད། ད་ང་ད་ལྟ་Evergreen State College Olympia Washington མཐོ་སློབ་འདི་མཐོ་སློབ་དེ་ད་ལྟ་སློབ་ཁྲིད་བྱས་ནས་2006་ནས་སློབ་ཁྲིད་བྱས་རེད། ད་2006་ནས་སློབ་ཁྲིད་བྱས་རེད་ནི་སློབ་དུས་རེ་རེ་རེ་སློབ་དུས་ཟེར་ན་ཀོ་ཊར། དེ་ནི་ཀོ་ཊར་རེ་རེ་སློབ་དུས་རེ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 ་ལ་སློབ་ཕྲུག་མང་ཤོས་དེ་ས་ཆ་བྱས་པ་ཡིན་ན་ད་འཛིན་གྲྭའི་རྐུབ་བཀྱག་25་ཡོད་རེད། 25་མཚམས་རེ་26་27། ད་25་མེད་ན་ཡང་ད་25་ཡས་མས་ཅིག་སློབ་ཕྲུག་ཚོས་རྟག་པར་ཡོང་གི་རེད། ད་དེ་ཡང་འཛིན་གྲྭ་གཞན་པ་དང་མ་འདྲ་བར་ངའི་འཛིན་གྲྭ་འདི་གཙོ་བོ་ནང་ཆོས་སེམས་ཁམས་རིག་པ་དང་ནུབ་ཕྱོགས་པའི་སེམས་ཁམས་རིག་པ་གཉིས་སྤེལ་མར་ད་ཟུང་འཇུག་ཐོག་ནས་བཤད་པ་ཡིན་དུས། དེ་ཙམ་མ་རེད། ད་གང་བཤད་པ་དེ་མི་ཚེ་ནང་གི་དཀའ་ངལ། སེམས་དང་དཀའ་ངལ། ད་ནང་བཞིན་ཚོར་བའི་དཀའ་ངལ། ད་དཀའ་ངལ་མང་པོ་ཅིག་གདོང་ལེན་ག་འདྲ་བྱེད་དགོས་རེད། དེ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་ཡིན་དུས། སློབ་ཕྲུག་ཁོ་རང་ཚོའི་སློབ་དུས་རེ་རེ་རྫོགས་པ་དང་། དེ་ནི་ཁོ་རང་ཚོའི་བློ་སྐྱེད་ག་རེ་བྱུང་བ་དེ་བྲིས་དགོས་རེད། ད་ངེད་ཀྱིས་ཁོང་ཚོ་ལ་བློ་སྐྱེད་ཡག་པོ་བྱུང་འདུག་ལབ་མ་དགོས་པ་རེད་བ། སློབ་ཕྲུག་ཁོ་རང་ཚོའི་གི་བློ་སྐྱེད་གང་བྱུང་བ་དེ་ཡར་སློབ་གྲྭ་གཞུང་ལ་ཕུལ་བ་འདི་གཞི་བཞག་པ་ཡིན་ན། སྤྱིར་བཏང་གི་བྱས་པ་ཡིན་ན། སློབ་ཕྲུག་ཚོ་ཕན་ཡོན་ཡག་པོ་ཡོད་པའི་རྒྱུ་མཚན་གསལ་པོ་རེད་བསམ་གྱི་འདུག་ག་རེ་ཟེར་ན། ངའི་འཛིན་གྲྭ་འདི་མུ་མཐུད་ནས་ཁོང་ཚོའི་སློབ་གྲྭ་མུ་མཐུད་དགོས་རེད། ངས་བཤད་ཡས་དེ་ནམ་རྒྱུན་ནུབ་ཕྱོགས་པའི་ནི་སེམས་ཁམས་རིག་པ་རང་བཤད་ཀྱི་ཡོད་མ་རེད། དེ་ནི་ནང་ཆོས་ནང་ནས་ནང་ཆོས་ཀྱི་སེམས་ཁམས་རིག་པ་དང་ནང་ཆོས་ཀྱི་ལྟ་གྲུབ་གཉིས་དེ་བཤད་ཀྱི་ཡོད་རེད། འདི་བཤད་པ་ཡིན་དུས་འདི་དམིགས་བསལ་སློབ་གྲྭ་ནང་ལ་སློབ་ཚན་གཞན་པ་དང་མ་འདྲ་བ་ཡིན་དུས་སློབ་ཕྲུག་མང་ཉུང་ཡག་པོ་སླེབས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་ལྟ་ང་ཚོ་ནང་པ་གི་སེམས་བྱུང་སྐོར་ལ་ཡིན་ན་རྒྱུན་རིང་པོ་ད་མི་ཚེ་མཐར་མ་ཕྱིན་བར་དུ་ང་ཚོ་གྲུབ་འབྲས་སྟོན་ཡ་ད་ཧ་གོ་ཡོད་མ་རེད་བ། ད་ལྟ་ཁྱེད་རང་གིས་ན་ཁོ་ད་ཁོ་ར་ཟེར་ན་ད་འཛིན་དུས་རེ་རེ་རེ་གི་སློབ་མ་གི་གྲུབ་འབྲས་ཐོན་ཡ་ར་ཁོ་རང་ཚོ་སེམས་བྱུང་བ་འགྱུར་བ་འགྲོ་ཡ་ར་དེ་འདྲ་མང་པོ་ལམ་སང་ལམ་སང་ཁྱེད་རང་ཡ་ར་ག་རེ་ཟེར་དགོས་ནི་ཡིག་ཆ་ཡ་ར་སྤྲད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་2006་གི་ལས་ད་ལྟ་བར་དུ་2006་གི་སྐབས་དུ་གི་ཁྱེད་རང་གི་སློབ་མ་དེ་འདྲ་ད་ལྟ་ཁྱེད་རང་འབྲེལ་བ་ཡོད་བ་དེ་འདྲ་ཡོད་བས། ཡོད་ན་ཨ་ནི་ཁོ་རང་ཚོ་དེའི་བར་གྱི་ཁྱེད་རང་གི་སློབ་ཚན་འདིས་ཁོ་རང་ཚོ་ཕན་ཡ་མི་ཚེ་ལ་འགྱུར་བ་ཆེན་པོ་ཕོག་ཡ་ཅིག་ཡོད་རེད་བ། དེ་འདྲ་གི་བསམ་ཚུལ་ཅང་སླེབས་སོང་བས། ད་དེ་འདྲའི་ག་སོ་རེད། ཁོ་སློབ་ཕྲུག་ཁོ་རང་ཚོས་ལབ་རེས་བརྩི་གི་རེད། སློབ་ཕྲུག་ཁོ་རང་ཚོ་ད་ཁྱེད་རང་སློབ་གྲྭ་མ་ཐོན་གོང་ནས་དེ་ནི་འཇམ་དབྱངས་ཀྱི་འཛིན་གྲྭ་དེ་ཡིན་གཅིག་མིན་གཅིག་ལེན་དགོས་རེད་ཟེར་དེ་གོ་མྱོང་རེད་བ། ཨ་ནི་ད་ངའི་འཛིན་གྲྭ་ནང་ལ་ཡོད་པའི་སློབ་ཕྲུག་དེ་ནི་མང་ཆེ་བ་སོ་སོ་སོ་ག་བ་འགྲོ་འགྲོ་གི་རེད་བ། ཡིན་ན་ཡང་ཁོ་ཚོས་ཡང་ང་དངོས་སུ་ཆོས་ཚོགས་ཀྱི་བླ་མ་ཡིན་ཟེར་ནས་ལབ་ན་འགྲིག་གི་ཡོད་མ་རེད། དེ་སློབ་གྲྭའི་ཁྲིམས་དང་མཐུན་པ། ཡིན་ན་ཡང་ཁོ་རང་ཚོས་རྩད་གཅོད་བྱས་ནས་ཧ་གོ། ཨ་ནི་ང་ས་གནས་ཨོ་ལམ་པི་ཡ་ལ་ཆོས་ཚོགས་ཅིག་ཡོད་པ་ཡིན་དུས་ཁོ་ཚོ་ཁ་ཤས་ཡང་ཆོས་ཚོགས་ལ་མུ་མཐུད་ནས་ནང་ཆོས་སེམས་ཁམས་རིག་པའི་སྐོར། དྲན་པ་ཉེར་བཞག་བཞིའི་སྐོར། ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་དེ་འདྲའི་མུ་མཐུད་མཁན་དེ་འདྲའི་ཁ་ཤས་ཤིག་ཡོད་ལ། ཨོ་དེ་དཔེ་ཡག་པོ་འདུག་ད་ལྟ་ག་རེ་ཟེར་ན་ངས་ཧོར་གཙང་འཇིགས་མེད་ཀྱི་དེབ་ཅིག་བྲིས་འདུག་རེད་བ། དེའི་སྐོར་དེ་དེབ་དེ་ཀློག་པ་ཡིན། ད་ཨ་ནི་དེབ་དེ་ན་ཨིན་ཇི་ལ་སེམས་ཀྱི་དཀའ་ངལ་འཕྲད་ཁོ་རང་ཚོ་ག་རེ་ཟེར་དགོས་ན་ད་ཞི་གནས་གྲོལ། རེད། ཨ་ནི་ནང་པ་གི་ལྟ་གྲུབ་དེ་འདྲ་སོང་དེ་ག་ཅི་ཅི་ན་ཨ་ནི་ཁོ་རང་ཚོ་མི་ཚེ་དཔེ་འགྱུར་བ་ཐེབས་སོང་ལབ་གི་འདུག་རེད་རེད། ཨོ་ད་ངས་དེ་ནི་ཁྱེད་རང་ད་ལྟ་དྲི་བ་དེ་དྲིས་ཡིན། ཨ་ལས་ལགས་སོ་ལགས་སོ། ད་དེ་ཁྱད་པར་ཆེན་པོ་ཡོད་རེད་རེད་བ། ང་རང་གི་ད་སའི་ཀོ་ཐེ་ར་པི་ད་དེ་རེད་བ། སེམས་དང་འབྲེལ་བའི་གསོ་དཔྱད་ད་དེ་འདྲ་ཞིག་ལ་བསྒྱུར་ན། དེ་ཡིན་དུས་བོད་པ་དང་ནང་པ་ཡིན་པ་ཨ་ནི་སོ་སོའི་རིག་གཞུང་དང་གོམས་སྲོལ་ནང་ལ་དེ་ནི་སེམས་ལ་དཀའ་ངལ་འཕྲད་སོང་ན། ད་ང་ཚོ་དཀའ་ངལ་ཅིག་འཕྲད་སོང་། དེ་ནི་ད་ང་ཆོས་ཅིག་བྱེད་དགོས་འདུག་ཡང་ན་ཅིག་ཆོས་བཤད་མཁན་བླ་མ་ཅིག་མཉམ་དུ་ལ་སྐད་ཆ་བཤད། ད་ཡང་ན་ང་དགོན་པ་ལ་འགྲོ་ནས་དེ་ནི་སྨོན་ལམ་རྒྱག་གི་ཡིན་ཟེར་མཁན་དང་དེ་འདྲས་ཡོང་གི་ཡོད་རེད། ད་ཕྱི་རྒྱལ་ཡང་གང་ག་མ་རེད། ཡིན་ན་ཡང་མང་པོ་ཅིག་ད་ཁོང་ཚོ་དཔེར་ན་སེམས་ཞེ་པོ་ཅིག་སྐྱོ་བོ་བྱུང་སོང་ན། ཁོང་ཚོས་འདི་བོད་པས་དྲན་པ་ནང་བཞིན་བོད་པ་ཟེར་མི་འདུག་ད་ཧི་མ་ལ་ཡའི་རི་རྒྱུད་ཆ་ཚང་ནང་ཆོས་དང་འབྲེལ་བ་ཡིན་མཁན་ཚོས་ད་ང་ཚོ་སེམས་བདེ་བོ་མེད་ན་ཨ་ནི་ཅིག་ཉམས་ལེན་བྱེད་ཡ་སྐོར་དེ་འདྲས་བཤད་བྱས་དེ་འདྲས་ཡོང་གི་རེད། དེ་ཕྱི་རྒྱལ་ཡང་རིགས་ཁ་ཤས་ཅིག་ད་སོ་སོའི་སེམས་མ་བདེ་ཨ་ནི་རེ་བ་ཞེ་དྲག་མེད། ད་ཧ་ལམ་ངེས་འབྱུང་རྫུན་མ་རེད། ད་ངེས་འབྱུང་ངོ་མ་དེ་མ་རེད། ད་དེ་འུ་ཐུག་ནས་ངེས་འབྱུང་སྐྱེས་པ་འདྲ་བོ། ངེས་འབྱུང་ད་བཅོས་མ། ངེས་འབྱུང་ཡག་པོ་དེ་ད་མ་རེད་ལ། དེ་ནི་དེའི་གི་རེ་བ་དང་ཨ་ནི་དོན་དག་སྙིང་པོ་གང་ཡང་མེད་པ་ཡིན་དུས་ད་ཁོང་ཚོས་གི་ཅིག་ཆོས་བྱེད་ཡ་འདྲ་བོ་དང་བླ་མ་བསྟེན་ནས་སློབ་སྦྱོང་བྱེད་ཡ་དང་དེ་འདྲས་མེད་པ་ཡིན་དུས་ཁ་ཤས་ཅིག་ད་མི་ཚེ་སྙིང་པོ་མེད་པ་མཐོང་། རེ་བ་མི་འདུག་ན་ཨ་ནི་མེད་བསམ་ན་ཨ་ནི་ཁོང་ཚོས་རང་ཤི་རྒྱག་ཡ་འགོ་བཙུགས་ཀྱི་རེད། ཨ་ནི་ཁ་ཤས་རྒྱག་གི་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། དེ་སང་།